ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་night duty ལ་ཡོད། ཨ་ནི་break ཡིན། ཨ་ནི་ང་དེ་རིང་ག་ལ་བསམ་སོང་ན་མི་མང་པོ་ཅིག་ང་དེ་ག་ལ་དྲི་བ་རུ་མང་པོ་བཏང་གི་འདུག་རྒྱ་གར་དང་ཁེ་ན་ཌ་གི་སྨན་ཁང་དཀྱིལ་མ་ལ་ཁྱད་པར་ག་རེ་ཡོད་རེད་འགྲོ་མང་པོ་ལབ་ཀྱི་འདུག་ཨ་ནི་དེ་ངས་ནི་ང་བཟོ་བསམ་སོང་། ང་དུས་ཚོད་རག་མ་སོང་། ད་ལྟ་ང་བཟོ་ཡ་དུས་ཚོད་ཡག་ཤོས་རེད་ཤག་ང་ཚོ་དེར་break like ཆུ་ཚོད་2་དང་ཕྱེད་ཀ་ཡོད་night duty ལ། འོ་དེ་ཡོད་ཡག་པོ་འདུག་རྒྱ་གར་འགྲོ་ཡིན་ན་ད་night duty ལ་break འགྲོ་ད་འབྲེལ་བ་ག་རེ་ཡོད་མ་རེད། དང་པོ་ཁྱད་པར་དང་པོ་དེ་ང་ག་ལ་བསམ་སོང་ན་ཡ། པེ་ཤ་རེད་ཡ། པེ་ཤ་ད་ཕར་ལ་ད་ཡོད་ཡོད་ཉིན་ཉིན་ཡོད་ད་nurses དེ་ཚོ་ལ་ཡ། Unless དེ་ག་རེ་government གི་སྨན་ཁང་འགྲོ་ཡིན་ན་མ་གཏོགས་ཡ། ད་གཞན་པ་private འགྲོ་Apollo ལ་དང་ད་སྨན་ཁང་JSS འགྲོ་ད་མང་པོ་ཡོད། གཞན་པ་མང་པོ་ད་ཚང་མ་ད་ང་ཧ་གོ་མེད། ཡིན་ན་ཡ་ད་སྨན་ཁང་private དང་ག་ལབ་ད་government like mix ཡིན་ན་རེད། private ཡིན་ན་རེད། ད་ཁོ་ཚོ་གི་ཡོད་ད་དཔེ་ད་ཡོད་ཡོད་ཉིན་ཉིན་རེད་ཡ། ད་དེ་ལ་འོ་དེ་ཡག་པོ་ཡོད་རེད་ཡ། དཔེ་ཡག་པོ་དཔེ་ཡོད་རེད། ཆུ་ཚོད་ཆུ་ཚོད་སྤྲད་རེད་ཡ། ཨ་ནི་མང་ཆེ་བ་shift དེ་ཆུ་ཚོད་12་12་འགྲོ་རེད། ཡག་པོ་ཡོད་རེད། ཆུ་ཚོད་like ཆུ་ཚོད་12་རེད། ཨ་ནི་ཉི་མ་གཉིས་ཉི་མ་གསུམ་continue། ཨ་དེ་ནས་ཉི་མ་བཞི་ཉི་མ་གསུམ་གུང་སེང་འགྲོ་ཡོད་རེད་ཡ། ང་འོ་དེ་ད་difference ཡོད་མཐོང་སོང་། དཔེ་ག་ལ་ཡ། ད་དཔེ་དེ་ལ་ཡ་ཡིན་ན་ཡང་དེ་ཡོད་ད་ག་tax ཡོད་འཐེན་གྱི་རེད་ཡ། ཁྱེད་རང་ཡ་ཟླ་བ་like མ་རེད། ཟླ་བ་ཟླ་བ་ལ་སྤྲད་ཀྱི་མ་རེད་ཡ། Like bi-weekly ཡོད་ར། ཧབ་ཏ་གཉིས་གཉིས་གཉིས་ནང་པེ་ཤ་སྤྲད་ཀྱི་རེད་ཡ། ད་ཁྱོད་2000་3000་རོ་བསགས། ཌོ་ལར་3000་རོ་བསགས་བཞག་1000་ད་ཁྱོད་རང་tax འཐེན་གྱི་རེད་ཡ། ད་tax ཡོད་མང་པོ་དེ་ག་ལ་ཁྱོད་full timer ཡིན་ན་ད་full time work བྱེད་ཀྱི་ཡོད་ན་ད་ཁྱོད་དེ་ལས་མང་འཐེན་གྱི་རེད། ད་pension དང་like health insurance དང་དེ་ཚོ་ད་ཌོ་ལར་1300་ད་བད་ཁྱོད་རང་འཐེན་གྱི་རེད་ཡ། Part time ཡིན་ན་ཏིས་ཉུང་བ་རེད། ག་ཅི་ལབ་ན་part time ལ་health insurance ཡོད་མ་རེད་ཡ། ཡིན་ནའི་pension ད་འཐེན་གྱི་རེད་ད། ཨ་ནི་ད་དུང་མང་པོ་རུ་འཐེན་ཞོར་ད་ཨ་ནི་འོ་དེ་ད་tax ད་ཡོད་འཐེན་གྱི་རེད་ཡ། གཞན་ཡང་དཔེ་ད་ཡག་པོ་རེད། Hourly ཡག་པོ་རེད་ཡ། ཆུ་ཚོད་ཆུ་ཚོད་ལ་ཁྱོད་རང་minimum earn ལ་དེང་སང་40་རུ་ལ་ཡོད་དོ་39། ཡང་ཁྱོད་རྒྱ་གར་ལ་experience ཡོད་པ་ཡིན་ན་ད་ར་ནི་ཡང་ཁྱོད་རང་plus point ཡོད་རེད། དེ་སྤར་གྱི་རེད་ཡ། So་39་ཡིན་ན་43། 44། 45་འགྲོ་ཡོད་རེད་ད། ཡང་ན་དེ་སྨན་ཁང་ར་ཡ། གལ་སྲིད་ཁྱོད་ཡ་nursing agency གི་དེ་hire བྱེད་ན་ར་ད་དེ་ལ་ཨ་ནི་ང་གོ་སོང་ད་ར་ཨ་འདྲ་ཡོད་like ག་རེ་50 60་per hour འགྲོ་རེད་འདུག་ར། ཡག་པོ་བོད་དུ་ཡ། So ད་ལྟ་ད་ང་part time ཡིན། ད་ང་like ད་ལྟ་nursing agency འགྲོ་ལས་ཀ་གཞན་པ་བྱེད་ཀྱི་ཡོད། part time གཞན་པ་འགྲོ་བྱེད། ད་རྒྱ་གར་འགྲོ་ཡིན་ན་ར་ད་ར། དཔེ་ད་ཡོད་less རེད། ཨ་འདི་ག་ལ་ལས་ཀ་མང་བ་ཅིག་ཡོད་རེད། ཆུ་ཚོད་8་ཉི་མ་རྟག་པ་like ཧབ་ཏ་གཅིག་ནང་ཐེངས་མ་ལྔ་དྲུག་ཤོར། ཨ་ནི་ཆུ་ཚོད་8་day shift ཡིན་པ་ཤ་ཤ། དགོང་དག་like night shift ལ་ཆུ་ཚོད་12་ད་འབྲེལ་བ་ཡོད་མ་རེད། ཁྱེད་ཟླ་བ་ཟླ་བ་པེ་ཤ་ར་ད་འོ་དེ་difference དཔེ་མཐོང་སོང་། གཉིས་པ་དེ་ང་ག་མཐོང་སོང་ལབ་ན། ཕར་རྒྱ་གར་ལ་ཡིན་ན་nursing ད་nurse གསར་པ་འགྲོ་འཛུལ་ན་སྨན་ཁང་གཅིག་ལ་འཛུལ་ན་ད་ར་དེ་ཅིག་senior དེ་ཚོ་གི་ཅེ་ཅེ་དང་senior དེ་ཚོ་གི་ཡ་ཡོད་མཐོང་ཆུང་དང་འགྲོ་སྟངས་ཅིག་མ་རབས་བཤད་འགྲོ་མང་པོ་དཔེ་ཡོད། ཕར་case ཡོད་ཡོད་རེད་ཡ། ག་བ་ཡིན་ནའི་རྒྱ་གར་སྨན་ཁང་ག་བ་ཡིན་ནའི་ད་ར་དེ་ཁ་ལོ་ད་ལབ་ཀྱི་ཡོད་མ་རེད། ཅིག་མ་རབས་ཁ་ལོ་ད་ragging འགྲོ་སྟངས་ཅིག་ཁ་ལོ་སྐྱིའུ་མི་སྐྱིའུ་བཟོས་འགྲོ་འདི་ད་nurse གསར་པ་ཚང་མ་ཡོད་ར། ཕར་ལ་ཡོད་འདི་བྱེད་ད། འདི་ད་ང་རང་པའི་ཡ་ད་ང་རང་པའི་དེ་ཉམས་མྱོང་ཡོད་ཡ། གསར་པ་དང་པོ་ཡ་འཛུལ་དུས་Apollo འཛུལ་ཡིན་པ་ཡ། ད་དེ་རྒན་པ་ཡ་ཅེ་ཅེ་དེ་ཚོ་like ཡག་པོ་མི་འདུག་ཡ། ང་ད་ང་ཡག་པོ་ཅིག་ཚོར་མ་སོང་། ཁོ་ཚོ་ཡག་པོ་ལབ་ཀྱི་མི་འདུག་ཨ་ནི་དེ་མཐོང་ཆུང་བཏང་ཡ་འགྲོ་དང་ཁ་ལག་རེ་ragging འགྲོ་ཅིག་ཀྱག་ཀྱག་འགྲོ་བྱས་མང་དྲགས་རེད། But དེ་ལ་ཡ་ཡག་པོ་དཔེ་ཡོད་རེད་ཡ། ཨ་འདི་ག་ཡ་སྐུ་ཆིང་མ་ང་ད་དེ་ལ་ཡོད་ཨ་འདི་རོ་ཅེ་ཚོར་མ་སོང་། དང་པོ་ཁྱོད་རང་ཉི་མ་བདུན་ལ་corporate orientation ཁྲིད་རེད། དེ་ལ་ཁོ་ཚོ་གི་སྨན་ཁང་ཡི་སྐབས་ལ་སྨན་ཁང་ཡི་སྐོར་ལ་ཚང་མ་ལབ་ཀྱི་རེད། ཨ་ནི་དེ་ནས་ཉི་མ་བདུན་ཨ་ནི་ཁྱོད་རང་unit ལ་བཏང་གི་རེད་ཡ། དེ་ལ་ང་འདི་ག་ལ་བསམ་སོང་ལབ་ན་དེ་ལ་ཡ་ཁྱོད་རང་རྒྱ་གར་ལ་ICU བཅས་ན་བས་དེ་ལ་ཡ་ར་ཁྱོད་རང་ICU direct འཛུལ་ཡོད་མ་རེད། དེ་ལ་ཡིག་ཚད་དང་པོ་ཁྱོད་རང་CC1ལ་ནི་cardiology གི་ད་ལྟ་རེད། དེ་འདྲའི་course ཅིག་ལེན་ཡ་ཡོད་རེད། ཨ་ནི་སྨན་ཁང་ཁ་ཤས་ཡ་དེ་sponsor བྱེད་རེད། ཁ་ཤས་ཡ་sponsor བྱེད་མ་རེད། སོ་སོ་སོ་ཡོད་ར་course ལེན་ཡ་རེད་ཡ། ཨ་ནི་འོ་དེ་course ལེན། ཨ་ནི་དེ་ལ་སོ་སོ་སྨན་ཁང་ལ་apply བྱས་interview ལེན་like ཚང་མ་ཆུར་ད་ICU འཛུལ་ཡ་ལ། ཁྱོད་རང་རྒྱ་གར་ལ་ICU ག་ཚོད་མོ་ག་ཚོད་experience ཡིན་ན་འབྲེལ་བ་ཡོད་མ་རེད། དེ་ལ་དང་པོ་ཁྱོད་རང་medicine ལ་བཏང་གི་རེད་ཡ། So ཡ་medicine ལ། So ཉི་མ་བདུན་ཨ་ནི་unit orientation ཁྲིད་རེད། སོ་སོ་ལ་mentor ཅིག་ཁྲིད་རེད། འདི་ཡག་པོ་ལབ་ཀྱི་རེད་ཉི་མ་བདུན། ཨ་ནི་དམིགས་བསལ་གྱི་senior འདི་ཚོ་གི་ནག་པོ་རུ་བཅད་ཡོད་མ་རེད། ད་ང་དེ་ལ་unit ལས་ཀ་བྱེད་ས་དེ་ལ་ད་ཡོད་ཡག་པོ་འདུག་ར། ཚང་མ་senior འདི་ཚོ་ཡོད་ཡག་པོ་འདུག་དམིགས་བསལ་གྱི་གསར་པ་འདི་ཚོ་ལ་དཔེ་ཡག་པོ་བྱེད་འདུག like ང་དཔེ་ཡག་པོ་ཚོར་སོང་། རྒྱ་གར་འགྲོ་མ་རེད་ཤག་ང་ད་དང་པོ་རྒྱ་གར་འགྲོ་རེད་བསམ་བྱས་ས་ཡ། རྒྱ་གར་ད་ཡ་ཡོད་དེ་ཁ་ལོག་ད་ཅེ་ཅི་དང་senior དང་ད་ཅེ་ཅི་ལབ་ཡ་མང་ཆེ་མ་ལེ་ལམ་འགྲོ་ཡག་པོ་ཞེ་དྲག་like ཡོད་མ་རེད་ད། ངས་བསམ་ན་ཡ་གསར་པ་མང་ཆེ་ལ་དེ་འདྲའི་མྱོང་དགོས་བསམ་གི་འདུག་འོ་དེ་གལ་སྲིད་དེ་སླེབས་ཀྱི་ཡོད་ན་ར་ད་ར། ཨ་ནི་ཁེ་ན་ཌ་ལ་འདི་མི་འདུག་ལབ་ར། ད་ལྟ་བར་དུ་ང་ད་like འདི་རུ་བཅད་ཚུགས་མ་སོང་། འོ་དེ་ཁྱད་པར་གཉིས་པ་འགྲོ་རེད་ཨ། ག་ལབ་དེ། སོ་ད་ང་གསུམ་པ་དེ་ར། གསུམ་པ་ཁྱད་པར་གསུམ་པ་དེ་ང་ཧ་མཐོང་གི་འདུག་ལབ་ན་སྨན་སྤྲད་སྟངས་ཡོད། སྨན་སྤྲད་སྟངས་ཕར་ལ་ཡིན་ན་དེ་ལ་ཡང་སྨན་ཁང་ཁ་ཤས་ཁ་ཤས་ད་ལྟ་སི་ཊིལ་པེ་པར་གང་ལའིཀ་ཌོ་ཀུ་མེན་ཊི་ཚང་མ་པེ་པར་བྱེད་དགོས་རེད་ཡ། ཡིན་ནའི་ད་ལྟ་ང་ལས་ཀ་བྱེད་ས་སྨན་ཁང་ཞིག་ད་དེ་ལ་ལའིཀ་ཚང་མ་སིས་ཊེམ་རེད་འདུག་ཡ། པེ་པར་གང་བྲིས་ཡ་ད་ཡོད་མ་རེད། ད་སོ་སོ་རི་པོར་ཊི་ལེན་གྱི་ར་ཡ། དེ་དུས་སོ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 ་གི་ནོཊ་སི་ལའིཀ་སོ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 ་ཡ་སོ་སོ་ཆེད་དུ་ཡ་ཧ་གོ་ཡ་ཆེད་དུ་ནོཊ་སི་བྲིས་ན་མ་གཏོགས་གཞན་པ་ཚང་མ་ཡོད་ར་ཀར་འགྲོ་བཞིན་ཡོད་ཡ། ཚང་མ་སི་ཀེན་བྱས་རེད་ཡ། སོ་ཚང་མ་སིས་ཊེམ་ལ་རེད། ཌོ་ཀུ་མེན་ཊི་བྱས་ཚང་མ། ཕར་ལ་རྒྱ་གར་འགྲོ་ཡིན་ན་ཚང་མ་པེ་པར་ར། ནར་སིང་ནོཊ་སི་འགྲོ་ལའིཀ་ཚང་མ་སོ་སོ་པེ་པར་འགྲོ་བྲིས། ད་ཚང་མ་ཌིས་ཅར་ཇི་དང་ཨེཌ་མི་ཤན་ཚང་མ་པེ་པར་ར། ད་དེ་ལ་ད་ཚང་མ་ཁྱོད་སིས་ཊེམ་ལ་ཚང་མ་སིས་ཊེམ་བྱས་རེད་ཡ། འོ་དེ་ཁྱད་པར་ཅིག་མཐོང་སོང་། ཨ་ནི་དེ་ལ་ཡིན་ན་སྨན་ཁང་ག་ལབ་རེད། ང་ཚོ་གི་ག་ལབ་རེད། དམིགས་བསལ་གྱི་ཨེ་འགྲོ་ཡོད་མ་རེད། ག་ལབ་དེ་ལ་ཡིན་ན་རྒྱ་གར་ལ་ཡིན་ན་ཨ་ཀ་འགྲོ་ལབ་ར་ཡ། ཨ་ནི་ག་ལབ་རེད། ཌའི་པར་རེད་ཚང་མ་ཅེན་ཇི་བྱེད་མཁན་དེ་ལ་ཡོད་མ་རེད། ད་དེ་ལ་ཡ་ཚང་མ་སོ་སོ་བྱས། མཚམས་མཚམས་སི་ཊུ་ཌེན་ཊི་འགྲོ་ལི་རེད། ཨ་ནི་PSW་འགྲོ་ལི་རེད། དེ་ག་ལབ་ཊེ་ནིང་འགྲོ་ལི་རེད། ཨ་ནི་འོ་དེ་དུས་ད་རོགས་པ་འགྲོ་བྱས་དང་དེ་བྱེད་རེད་ཡ། གཞན་པ་མང་ཆེ་ད་སོ་སོ་སོ་ཧེན་ཌལ་བྱས་རེད་ཡ། ཕར་ལ་ཡིན་ན་རྒྱ་གར་འགྲོ་ཡིན་ན་ད་ར་སྨན་ཁང་ཁ་ཤས་ལ་ཨ་ཀ་ལ་ཡོད་ང་ཚོ་དམིགས་བསལ་གྱི་ཁེར་གི་བར་འདི་ཡོད་ཡ། དེ་ཚོ་གིས་རོགས་པ་བྱེད་ཡོད་ཡ། དེ་ལ་ཡང་འདི་ཡོད་མ་རེད། ཚང་མ་སོ་སོ་བྱས་རེད་ཡ། ཨ་ནི་ད་དེ་ལ་ཡ་མེ་ཌི་སིན་འགྲོ་ལ་ས་ད་གི་ICU་ཌའི་རེཀ་ཊི་འགྲོ་ཡོད་མ་རེད། དང་པོ་ཁྱོད་རང་མེ་ཌི་སིན་འགྲོ། མེ་ཌི་སིན་ག་རེ་ཟླ་བ་ཁ་ཤས་རྗེས་ལ་ནི་ཁྱོད་རང་ICU་འགྲོ་ཡོད་འགྲོ་ན་ཡ་ར་ཁྱོད་རང་ཀོར་སི་འགྲོ་ལེན་ཡིག་ཚད་བཏང་ཨིན་ཊར་བིའུ་སྤྲད་ཚང་མ་ཆོག་རེད་ཡ། ཡ་དེ་ལ་ཡིན་ན་ཨ་ནི་ཤེ་ག་ལ་ཡ་ཨ་ནི་མེ་ཌི་སིན་ནས་ཡིན་ན་ཨ་ནི་ཁྱོད་རང་ནད་པ་ལའིཀ་དགོང་དག་དྲུག་འགྲོ་དེ་རེད། ཞོགས་པ་བཞི་ལྔ་འདི་འགྲོ་དེ་རེད། ཕར་རྒྱ་གར་འགྲོ་ཡིན་ན་ཨ་ནི་I think་རྒྱ་གར་ལ་གཅིག་པ་གཅིག་རྐྱང་རེད། ང་རྒྱ་གར་ICU་ལས་ཀ་བྱེད་པ་པེ་ཤེན་ཊི་གཅིག་གཉིས་འགྲོ་སྟེང་མ་རེད་ཡ། ཡིན་ནའི་ངས་ཧ་གོ་ཡོད་པེ་ཤེན་ཊི་ད་པེ་ཤེན་ཊི་ག་རེ་རྒྱ་གར་གྱི་ཝར་ཌི་ལ་ཡོད་ར། ནད་པ་ལྔ་དྲུག་དེ་གི་ང་ཧ་གོ་ཡོད། ཡང་དེ་ལ་ཡང་ད་ལྟ་འདི་ལ་ག་ལ་ཝར་ཌི་ལ་ནས་ཡུ་ནིཊ་ལ་ནས་ད་གཅིག་པ་འགྲོ་ར། ག་རེ་ཁྱད་པར་འདུག་ལབ་ན་ཡང་ཁོ་ཚོ་ལ་ག་ལ་ད་ནད་པ་རེ་ལ་ཡང་རུམ་རེ་རེ་འགྲོ་ཡོད་རེད། ཚང་མ་ལ་རུམ་རེ་རེ་ཡོད་རེད། ཊི་ཝི་དང་ད་ལྟ་ཊི་ཝི་ཆེན་པོ་ཡོད་རེད། སོ་སོ་ལ་IBD་ལ་ནི་ཡང་སོ་སོ་གི་ག་ལ་སོ་སོའི་འགྲམ་ལ་འཐེན་ཡོད་རྒྱུ་གི་ཊི་ཝི་འགྲོ་དང་ལའིཀ་ཝ་ཤི་རུམ་དང་ལའིཀ་ཚང་མ་ཡང་པེ་ཤེན་ཊི་ཡོད་དྲག་གི་ཡོད་རེད། ལའིཀ་ཚང་མ་འདི་ལོགས་ཀ་ཡོད་རེད། ཨ་ནི་ཡང་ལའིཀ་ཌི་ཕ་རེན་སི་བཞི་པ་དེ་ང་ཧ་མཐོང་སོང་ལབ་ན་ལའིཀ་ད་དེ་ལ་ཡོད་ར་ཁྱོད་རང་PR་དང་ཀེ་ན་ཌི་ཡན་སི་ཊི་ཛན་དང་ནི་ཁྱོད་རང་གི་ཁ་ལོར་ད་རེ་ཕིའུ་ཇི་དང་འདི་ཧེལ་ཐི་ཀར་དང་འདི་ཡོད་པ་ཡིན་ན་ད་ར་ཁྱོད་རང་སྨན་ཁང་ལ་ཅིག་ཉར་ཚར་སྨན་ཁང་ལ་སྟོན་ཡ་དང་འདི་ཚང་མ་ཕི་རི་རེད་ཡ། པེ་ཤ་ཅི་སྤྲད་དགོས་མི་འདུག་ཡ། ཧེལ་ཐི་ཀར་དང་ནི་སི་ཊི་ཛན་དང་PR་ཡོད་མཁན་འདི་ཚང་མ་འདི་ལ་ཕི་རི་རེད། ཁ་ལག་སྨན་ད་ཚང་མ་ཕི་རི་རེད་ཤག་འོ་དེ་ང་ཡག་པོ་རོ་ཚོར་སོང་། ཡིན་ཡང་ཡག་པོ་མེད་མགྱོགས་ཅིག་ག་རེ་ལབ་ན་ཁྱོད་རང་ནར་ནར་ད་ར་ཨེ་མར་ཇེན་སི་ལ་ཁྱོད་རང་ཆུ་ཚོད་4-5་དེ་འདྲ་འགོར་གྱི་ཡོད་ད། ཡོད་དཀའ་ལས་ཡོད་ད་ཌོག་ཊར་ཅིག་ལའིཀ་ཀོན་སལ་བྱས་ལ་ཡ། རྒྱ་གར་ལ་ཡིན་ན་ལམ་སང་ཡིན་པ་ཡ། ཨེ་མར་ཇེན་སི་སླེབས་པ་ད་སྐར་མ་5་ནང་ལམ་སང་ལྟ་རྒྱུ་ཡ། འོ་དེ་ཏིས་རྒྱ་གར་ཡག་འདུག་ཡ། ཨ་ནི་ཁྱད་པར་ད་ག་ཚོད་འགྲོ་སོང་། ལྔ་པ་འགྲོ་སོང་། དྲུག་པ། ད་དེ་ཡ་དྲུག་པ་འགྲོ་དེ་ལབ་ན་ད་མེ་ཌི་སིན་ནང་ཡིན་ན་ད་ར་ཁྱོད་རང་སི་ཀྲབ་འགྲོ་ཡིན་ན་སི་ཀྲབ་ད་ཀ་ལར་ག་རེ་གྱོན་མཁན་རེད། ཨ་འདྲ་འགྲོ་ག་ཡ་མ་རེད། ཨ་ནི་ནད་འགྲོ་ག་ཨ་འགྲོ་ཁེ་གུ་ཞིག་པ་ལོམ་ཡོད་མ་རེད་ཡ། ཨ་ནི་སེན་མོ་ཆོད་ཡ་དང་དེ་ཚོ་མཆེའུ་མ་ཆོད་ཡ་འགྲོ་དང་ཨམ་ཅོག་མང་པོ་ལྟ་མ་ཆོད་ཨ་འདྲ་ཅི་ཡོད་མ་རེད། ག་རེ་བྱེད་ཕྱིར་ཨ་ནི་as long as ཁྱོད་རང་གི་སི་ཀྲབ་དེ་གྱོན་ན་འགྲིག་གོ་རེད་ཡ། སྐྲ་གློད་མ་ཆོད་དེ་ཁ་མ་ད་སྐྲ་གློད་ནས་འགྲིག་གོ་རེད། ཨམ་ཅོག་ལའིཀ་ཨི་ཁུང་ག་ཚོད་སྤུད་ནས་འགྲིག་གོ་རེད། སེན་མོ་ལ་ཁ་ཆུ་ན་ཁ་ཡོད་མ་ཡིན་ནི་ICU་ང་ཧ་མ་སོང་ཡ། ICU་ལ་ཕལ་ཆེར་སེན་མོ་ས་ཆུ་བོ་མ་འགྲོ་ཤོག་གོ་སོང་ཡ། སོ་རྒྱ་གར་འགྲོ་ཡིན་ན་ཡང་ཡིན་གཅིག་མིན་གཅིག་སྐྲ་དེ་ཚོ་ཡ་དམ་ནད་ག་ཚང་མ་ཆུ་གོ་ཡ། འོ་དེ་ཡང་ཌི་ཕ་རེན་སི་ཅིག་མཐོང་སོང་ཡ། ཡ་སོ་ད་གཞན་པ་ཌི་ཕ་རེན་སི་ག་རེ་ཡོད་ད། ཡ་ད་ང་ལས་ཀ་བྱེད་ས་སྨན་ཁང་དེ་ལ་འདི་ག་རེ་འདི་དགོས་མི་འདུག་ཡ། ག་ལབ་ད་ལེབ་བྷ་ལཌ་ཝརཀ་དང་ད་ང་ཚོ་གི་ག་ལབ་ད་ཅིག་སེམ་པལ་དང་ག་རེ་བཏང་བ་ཡིན་ནའི་འདི་ལ་ང་ཚོ་སྨན་ཁང་ལ་ཊུབ་འགྲོ་ཞིག་འདུག་ཡ། ཊུབ་དེ་ལ་ཡ་ཁོ་རང་ཅིག་གནས་མེད་ནམ་བར་འགྲོ་ནེམ་ཊུབ་ནང་ལ་བླུགས། ཨ་ནི་ནམ་བར་དེ་ལེམ་གྱི་ར་ཁོ་རང་ལེབ་ནང་འགྲོ་ཡ་འགྲོ་དང་ཨ་ནི་ལེབ་ནས་ཡ་བཏང་ཡ་ད་ཚང་མ་ཡ་འོ་དེ་དེ་ལ་འདུག་ཡ། ང་འོ་དེ་ཡག་པོ་རུ་མཐོང་སོང་། ག་ཅི་ལབ་ན་ང་སྔོན་མ་རྒྱ་གར་ལ་ICU་ལ་ལས་ཀ་བྱེད་དུས་ར་ད་ར། Like blood sample ག་རེ་པོ་རོ་ཌག་ག་མོ་ག་རེ་ནས་སོ་སོ་རང་ལེན་ག་འགྲོ་རེད་ཡ། ཞེས་ཨ་ཀ་མེད་ན་ད་ར་སོ་སོ་མ་ལེན་ག་འགྲོ་སོ་སོ་ཡང་ལེན། ཨ་ནི་ལའིཀ་ཡོད་འོ་དེ་དེ་དཀའ་ལས་རེད། ཨ་ནི་སྨན་ཡིན་ནའི་དེ་ལ་སྨན་དེ་ཚོ་ནར་ཀོ་ཊིག་དང་དེ་ཧའི་ཨེ་ལར་ཊི་སྨན་ཚང་མ་ཡ་དེ་ལ་ཡ་སོ་སོ་གི་ཡུ་ནིཊ་རང་ལ་ཡ་ར་དེ་ཡོད་ར། ག་ལ་ སི་ཊོག་བྱས་ནས་བཞག་ཡོད་རེད་ཡ། མར་འགྲོ་མར་རྒྱ་གར་འགྲོ་ཡིན་ན་ཡང་floor, first floor, second floor མར་འགྲོ་ཅིག་ཌབ་བལ་སིག་ནེ་ཅར་རུ་རྒྱག་ཅེས་སེམས་ཁུར་འགྲོ། དེ་ལ་ཡང་ཏིས་ལས་སླ་པོ་འདུག་འདི་ཡ། ཨ་ནི་ཡ་ད་ཨོ་ལཱས་ཁྱད་པར་ཅིག་ཡིན་ལབ་ར། འོ་དེ་ཁ་ལ་ད་དེ་ལ་ཡོད་ར་སྨན་སྤྲད་དུས་ར་ཡ། གལ་སྲིད་ནད་པ་འདི་ཚོ་ཏིས་ཁ་ལ་སྨན་ཟ་ཡ་མེད་འགྲོ་ལབ་ན་ར་ད་ཨུ་ཚུགས་རྒྱག་དགོས་མི་འདུག་ཡ། Refuse, patient refuse and tear ཤ། སྨན་ཟ་མ་ལའིཀ་སྨན་ཟ་ད་ཟ་ད་ལབ་ནས་ཨུ་ཚུགས་རྒྱག་མ་རེད་ཡ། མ་ཟ་ན་ཡོད་ར། ཐེངས་མ་གཅིག་གཉིས་ཨུ་ཚུགས་རྒྱག་མ་ཟ་ན་ཨ་ནི་སྤྲད་མ་རེད། Not given tea ཨ་ནི་ཁ་ཅིག་ན་རི་ཛན་ཨ་ནི་པེ་ཤེན་ཊི་རི་ཕིའུ་སི་ལབ་ཤག་འོ་དེ་བྲིས་ན་འགྲིག་ཤག་རྒྱ་གར་འགྲོ་ན་ཡང་ཅིག་ཁ་ལ་ཆུ་སྐར་མ་5་སྐོར་ཨུ་ཚུགས་རྒྱག་འདི་ཟ་འདི་ཡག་པོ་ཡོད་རེད་འགྲོ་མང་མང་ཞིག་ལབ་རེད་ཡ། འདི་ལ་འདི་ཆོག་མ་རེད་ཡ། འོ་དེ་ང་ཡག་པོ་ར་མཐོང་སོང་། ཨ་ནི་I think ཁྱད་པར་འདི་ག་སི་འགྲོ་ད་ང་འདི་ག་སི་འགྲོ་ཅིག་དྲན་པ་སུས་འདི་ཡ། ཨ་ནི་བི་ཌི་ཡོ་ད་ག་རང་འདི་ག་སི་ཡིན། ཨ་ནི་ཚང་མ་ལོ་ཨ་ནི་མགོ་ནས་དྲི་བ་ཡོད་ཉོས་ན་ཨ་ནི་ཁྱོད་ཚོ་ག་ལ་ཨ་ནི་ཀོ་མེན་ཊི་བྲིས་ན་འགྲིག་གོ་རེད། ཨ་ནི་དེ་རིང་བི་ཌི་ཡོ་ད་ག་རང་ཡིན། འདི་ག་སི་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། Bye bye.